བླ་མ་ཟེར་ན་ཅིག་ཕར་སྐད་ཤོད་ཟེར་གོ་ནི་མཐུན་སྒྲིལ་གྱིས་ཟེར་གོ་ནི་འདྲ། ད་ཅིག་རྡོག་རྩ་གཅིག་སྒྲིལ་བྱོས་ཟེར་གོ་ནི་འདི་མོ་མང་པོ་མང་པོ་འདྲ་ཡིན་ན་ཡང་། རང་ཁ་ཧར་བཞག་གི་ཁ་ཚུར་བཞག་གི་ཅིག་ཁ་བཤད་དོན་དག་ནི་དཀོན་པོ་ཡིན་ནི་རེད། དྲང་མོ་བཤད་ན། མཐར་མདོ་བསྡུས་ནས་བཤད་ན་སུ་དང་སུ་ཟེར་ན་རང་རང་གི་ཕ་སྐད་འདི་བདག་སྐྱོང་ཟིག་རྒྱག་རྒྱུ། ཕ་སྐད་མ་ཡིག་འདི་སྲུང་སྐྱོབ་བྱེད་རྒྱུ་དེ་ང་ཚོའི་ཕྲག་ཏུ་བབས་པའི་འོས་འགན་ཟིག་རེད་བསམ་གི། ཁ་མིན་དོན་གི་ཡིན། བདེན་པ་ཁིར་ངོ་མ་ཨ་ཆུ་ཆུ་སོག་མའི་ནང་ཤེར་ནི་ལྟ་བ་ཡིན་ན། གླུ་བ་ཟེར་ན་ཆོག་གླུ་མ་ཟེར་ན་ཆོག་མཐུན་སྒྲིལ་རེད་དགོ། ཕ་སྐད་བཤད་དགོ། དོན་དམ་པས་ང་ཚོ་གླུ་བ་གླུ་མ་ཆོས་ཕ་སྐད་གི་ཕྱོགས་གཅེས་སྤྲས་ཆི་མོ་ཟིག་རྒྱག་གི་ཡོད། བདག་སྐྱོང་ཆི་མོ་རྒྱག་གི་ཡོད། ཁ་ཏོན་ཚིག་ག་ཆི་མོ་ཟིག་གནས་གི་ཡོད། རྒྱབ་བཤེར་ཚིག་གི་རྩ་བ་གཏོང་བྱེད་འོ་མའི་མར་ལོ། དྲང་མོ་བཤད་ན་ཨ་ཆོ་ཚང་མས་ཆི་མོ་ཟིག་ཕ་སྐད་གི་ཕྱོགས་བདག་སྐྱོང་རྒྱག་གི་ཡོད། དེ་ངོ་མ་བསམ་གཞིག་གཏང་དགོས་ས་རེད། ངོ་མ་ཡིན། དེ་མིན་ན་འདི་ནང་ནས་ཨ་ཆོ་སུ་ཟེར་ན་ཧ་ར་བཤད་དུས་རག་དུང་འདྲ་བོ། ཁ་འོན་པ་འོ་བ་ཆེ་པོ་ཅན་མོ་རེད། ཚ་ར་འཁོར་དུས་ཅིག་ཅིག་བ་ནི་མ་རེད། རང་ངོ་དཔེ་ལེན་ན་རེད། ཐོག་མར་རང་ཉིད་ནས་འགོ་བརྩམས་ན་ཕ་སྐད་གི་ཕྱོགས་དོ་དམ་ཡེད་ཐུབ་གི་ཡོད། སྐད་ཆ་ཁུར་ཟིག་མ་བཤད་ན་རང་དང་རོགས་འདྲ་བ་སུ་ཟེར་ན་རང་རང་གི་འདི་ཕ་སྐད་མ་བྲིས་དང་བརྩམས་བྲིས་མ་ཡེད། ཕ་སྐད་གཙང་མ་ནས་ཐོག་ཧྲིལ་ལྷད་སུ་མི་འཇོག་ཀྱང་ང་ཚོ་ཚང་མ་གི་བཀའ་དྲིན་ཆེ་ཞུ་བ་ཡིན། ངོ་མ་ཡིན། སེམས་གཏིང་གི་ཡིན། མ་གཏོགས་པའི་ང་གླུ་བ་རྒས་པའི་རང་གཅིག་གཅིག་གླུ་བ་ཆུང་ཆུང་རེ་རེད་ན་ཡང་རང་རང་གི་ཁ་སེམས་གཙང་མའི་སྒོ་ནས་རང་རང་གི་སྤྱོད་པ་ཅི་ཐུབ་ཀྱི་ཐོག་ནས་ཐོག་མར་རང་ཉིད་ནས་འགོ་བརྩམས་ཕ་སྐད་གི་ཕྱོགས་བདག་པོ་རྒྱག་གི་ཡིན། དེ་རྒྱབ་ན་ར་ཅིག་ངུ་རྒྱག་གི་ཡིན་ཟེར་ན་ར་ངུ་ཅིག་ངར་བ་འདྲ་སྐད་སྐད་འདི་མིན་འདྲ། ང་ཚོ་ཚང་མ་ལ་ཕྲག་ཏུ་བབས་པའི་འོས་འགན། མི་རིགས་སོ་སོ་ལ་རང་རང་གི་སྐད་དང་ཡི་གེ་འདི་གཅེས་སྤྲས་བཞག་ཅིག་གི་བྱེད་ཅིག་གི་བདག་པོ་རྒྱག་ཅིག་གི་ནི་ལྡེ་མིག་འདྲ་བོ་འདི་འགན་འཁྲི་འདྲ་བོ་ཡོད་ནི་རེད། དེ་སུ་ཟེར་ན་ཆོག་ནི་རེད། དྲང་མོ་བཤད་ན། སུ་ཟེར་ན་མི་ཆོག་ཟེར་རྒྱུ་ནི་མ། རང་རང་རང་ཉིད་ནས་འགོ་བརྩམས་རང་རང་གི་ཕ་སྐད་མ་བཤད། སྐད་ཡིག་མ་སྦྱོང་ན། ད་ངི་ཆོའི་ཕྱི་རབས་ཀྱི་བྱིས་པ་ཚོ་ལ་ཅི་ཟིག་གི་གོ་བརྡ་སྤྲད་དགོས་ནི། ཅི་ཟིག་གི་ཨུ་ཆོའི་ཕྱིར་བཞག་གི་དགོས་ནི། དེ་ངོ་མ་སེམས་གཏིང་གི་བསམ་གཞིག་གཏང་དགོས་ས་རེད། དེ་རང་ས་རང་གི་བདག་རྒྱག་རྒྱུ། ངོ་མ་ཁོར་ཡུག་སྲུང་སྐྱོབ་རྒྱག་རྒྱུ། གྲོགས་པོ་ཕན་ཚུན་བར་ལ་མཐུན་སྒྲིལ་རེད་རྒྱུ། ཕ་མ་གཅེས་སྤྲས་བྱེད་རྒྱུ། ངོ་མ་ཡིན། ད་ནམ་ཟེར་ན་རང་རང་གི་ཅིག་སྐད་ཆ་མང་བོ་ཟིག་ཉོག་འཇོག་གི་རང་རང་གི་ཁ་ཏོན་གི་ཐོག་ནས་སྐད་ལ་གང་འཚམ་ཟིག་གནས་ཨེ་ཐུབ་ལྟ་གི་ཡིན། ཐོག་མར་རང་ཉིད་ནས་འགོ་བརྩམས། དེ་གི་སྤུན་ཟླ་ཁྱོད་དང་མཉམ་དུ་ང་ཚོའི་ཕ་སྐད་ཕ་ས་ཚང་མ་ལ་བདག་སྐྱོང་ཡག་པོ་ཟིག་རྒྱག་རྒྱུ་ང་ཚོའི་ཕྲག་ཏུ་བབས་པའི་འོས་འགན་རེད། ངོ་མ་ཡིན། ཁ་མིན་ནས་གཏོང་གིན་གོ་སེམས་གཏིང་གི་སྐད་ཆ་ཡིན། བཀའ་དྲིན་ཆེ། ཕ་ཡུལ་ཕ་ཡུལ་ཟེར་བ་བོ་སྐྱིད་པའི་གནས་མཆོག་འདི་ཡིན། ཕ་ཡུལ་བདག་སྐྱོང་བྱོས་དང་འོས་བབ་འགན་འཁྲི་འདི་ཡིན། ཕ་སྐད་ཕ་སྐད་ཟེར་བ་བོ་མི་རིགས་ཤིག་གི་སྲོག་ཡིན། ཕ་སྐད་རྒྱུན་དུ་ཤོད་དང་འོས་བབ་འགན་འཁྲི་འདི་ཡིན། འོས་བབ་འགན་འཁྲི་འདི་ཡིན། ཕ་མ་ཕ་མ་ཟེར་བ་འོ་མི་ཚེའི་ནོར་བུ་འདི་ཡིན། ཕ་མ་བདག་སྐྱོང་བྱོས་དང་འོ་ཡང་ཁྱིམ་སྐྱིད་པའི་རྒྱུ་ཡིན། ཆུང་མ་ཆུང་མ་ཟེར་བ་འོ་མི་ཚེའི་གཏམ་གྲོགས་འདི་ཡིན། ཆུང་མ་གཅེས་སྤྲས་བྱོས་དང་འོ་བརྩེ་བའི་བདག་མོ་འདི་ཡིན། འོ་བརྩེ་བའི་བདག་མོ་འདི་ཡིན། གཅེས་ཕྲུག་གཅེས་ཕྲུག་ཟེར་བ་འོ་ཐོབ་པའི་ནོར་བུ་འདི་ཡིན། ཡོན་ཏན་རྒྱུད་ལ་ཞོག་དང་འོ་མ་འོངས་ཁྱིམ་འཛིན་འདི་ཡིན། གྲོགས་པོ་གྲོགས་པོ་ཟེར་བ་འོ་ཁ་བཤད་དོན་ལ་གནས་དགོས། གྲོགས་པོའི་བརྩེ་བ་ཟབ་ན་འོ་རྣམ་དག་གྲོགས་ཀྱི་མཆོག་ཡིན། འོ་རྣམ་དག་གྲོགས་ཀྱི་མཆོག་ཡིན། གྲོགས་པོའི་བརྩེ་བ་ཟབ་ན་འོ་རྣམ་དག་གྲོགས་ཀྱི་མཆོག་ཡིན། འོ་རྣམ་དག་གྲོགས་ཀྱི་མཆོག་ཡིན། རྣམ་དག་གྲོགས་ཀྱི་མཆོག་ཡིན།